ཨོ་བཀྲ་ཤིས་བདེ་ལེགས། ད་ངས་ད་ཉི་མ་ཁ་ཤས་ཤིག་ནང་ལོགས་སུ་གོ་ར་བ། འདི་བར་དེ་ལ་ཡ་ད་གང་ལྟར་ཅིག་གི་གནས་ཚུལ་མང་པོ་ཅིག་ད་གང་ལྟར་འགྲོ་དང་འགྲོ་བཞིན་པ་རེད། འདི་ག་ལ་ངས་བརྙན་ཐུང་ཁག་ཅིག་གཉིས་ཤིག་བཟོས་པ་ཡིན། དེ་ལ་ཡང་མང་པོ་ཅིག་གིས་དོ་སྣང་གནང་། ཨ་ནི་ག་སོ་ད་རྒྱབ་སྐྱོར་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་རིང་ངས་ཡང་བསྐྱར་ད་ལྟ་ཁ་སང་གི་ཁ་སང་ངས་ད་བརྙན་ཐུང་ཅིག་བཟོས་པ་ཡིན། འདིའི་སྐོར་ལ་ཡ་ད་གང་ལྟར་ངས་ཡང་བསྐྱར་མར་མུ་མཐུད་ནས་ཨ་ནི་ད་འདི་ད་ལྟའི་གི་ད་ག་སོ་རེད། སྤྱི་འཐུས་ཀྱི་ད་དགེ་ལུགས་སྤྱི་འཐུས་ཀྱི་བཀའ་མོལ་གནང་སྟངས་དང་དེ་ལས་འཕྲོས་པའི་ད་གང་ལྟར་ཨ་ནི་ད་ང་རང་ཚོ་གི་སྤྱི་འཐུས་ནང་ལོགས་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་བྱེད་སྟངས་ཐོག་ལ་ད་བིས་ཅིག་མ་ད་ག་མདོར་བསྡུས་མདོར་བསྡུས་བྱས་ནས་མ་ཅིག་ཐུང་ཐུང་བྱས་ནས་ད་ཅིག་ཨ་ནི་དུས་ཚོད་མང་པོ་བཏང་མ་དགོས་པའི་ཐོག་ནས་ཅིག་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་རིང་པོ་ཞུ་གི་ཞུ་གི་དེ་ན་ནི་ཚར་ཡ་མེད་པ་ཅིག་རེད་ར། ད་ངས་དང་པོ་དེ་ལ་ཡ། ད་ད་རིང་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་ང་ཚོ་དགེ་ལུགས་སྤྱི་འཐུས་ཟེར་བ་རེད་པ། སྤྱི་འཐུས་གོ་བོ་ཕན་བདེ། ད་དགེ་ལུགས་སྤྱི་འཐུས་དེ་གི་ད་འདིར་ད་ང་ཚོ་དགེ་ལུགས་པའི་གི་རི་བོ་དགེ་ལྡན་པའི་གི་ད་སྐུ་ཚབ་སྤྱི་འཐུས་འཐུས་མི་བཏང་བཞག་པ། ད་རི་བོ་དགེ་ལྡན་པའི་གདན་ས་གསུམ་གྱིས་གཙོས་པའི་གི་ད་དགེ་ལུགས་པའི་དགོན་པ་གི་ད་གྲྭ་པ་ཚང་མའི་གི་ད་སྐུ་ཚབ་བྱས་ནས་བཏང་བཞག་པའི་གི་སྤྱི་འཐུས་དེ་གི་ད་ཁ་སང་རེད་པ། སྤྱི་འཐུས་ཁ་སང་ཁ་ཉིན་ག་སོ་དེ་ནང་ལ་ད་གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་གང་ལྟར་དབུ་མའི་ལམ་ལ་ཡ་རེ་བ་ཡང་མེད། འདི་ལ་ཉན་འདོད་མེད། བཤད་འདོད་མེད། འདོད་པ་ཡང་མེད་ཟེར་བཤད་སོང་ཨ། ད་དབུ་མའི་ལམ་ལ་རེ་བ་རེ་ཞིག་མེད་པ་ཡིན་ན། ཨ་ནི་ཁྱེད་རང་སྤྱི་འཐུས་དང་པོ་ག་རེ་བྱས་ལངས་པ་རེད། ད་ངས་ཞུ་དགོས་ཡ་དེ། སྤྱི་འཐུས་ལངས་དུས་སྒང་ལ་ཡ་ཁས་ལེན་དམ་བཅའ་བྱས། སྤྱི་འཐུས་ལངས་དགོས་ཡ་གི་ཁྱེད་རང་གི་ད་ལས་འགན་འདི་བྱེད་ཀྱི་ཡིན་ཟེར་དམ་བཅའ་ཁས་ལེན་དམ་བཅའ་བྱས་བཞག་པ་འདི་མ་བི་བཤད་པ་མ་རེད་པས། ལྷ་དང་བླ་མ་ལ་ཡ་མ་བི་བཤད་པ་ཅིག་མ་རེད་པས། རེད་པ། ད་དེ་ངས་དེ་འགྲེལ་བཤད་རྒྱག་མི་དགོས་ཞིག་རེད་པ། རྣམ་པ་ཚོ་ད་མཁྱེན་གྱི་རེད་པ། སོ་སོ་ཁས་ལེན་དམ་བཅའ་ལེན་པའི་སྐབས་ལ་མཆོག་གསུམ་དཔང་དུ་བཙུགས་ནས་ད་གང་ལྟར་ཨ་ནི་ཁས་ལེན་དམ་བཅའ་བྱས་བཞག་པ་ཞིག་རེད་པ། དེ་དགེ་བཤེས་ཡིན་ཟེར་མཁན། དགེ་སློང་ཡིན་ཟེར་མཁན། དགེ་བཤེས་ལྷ་རམས་པ་ཞེ་པོ་ཅིག་ཡིན། གདན་ས་ཆེན་པོ་ཞེ་པོ་ཅིག་ནས་མར་ཐོན་ནས་ཡོང་བསྡད་མཁན་ཡིན་ཟེར་མཁན། ཆོས་ཀྱི་སློབ་སྦྱོང་ཞེ་པོ་ཅིག་དཔེ་ཆ་ཅིག་བལྟས་ཅིག་བལྟས་ཅིག་ཡོང་བསྡད་མཁན་མི་གཅིག་གིས་ད་སོ་སོ་གི་ཁས་ལེན་དམ་བཅའ་དཀོན་མཆོག་དཔང་དུ་བཙུགས་ནས་ཁས་ལེན་དམ་བཅའ་ད་ལེན་བཞག་པ་འདི་ལ་ད་གོ་ལྡོག་ནས་འགྲོ་མཁན་འདི་ལ་ད་ག་རེ་ཟེར་གི་རེད། དགོངས་པ་བཞེས་དང་རེད་པ། ད་དེ་ནས་གཉིས་པ་དེ་ལ་ཡ། ད་དབུ་མའི་ལམ་ལ་རྒྱབ་སྐྱོར་མེད། རེ་བ་མེད། བཤད་འདོད་མེད། གལ་ཆེན་པོ་དེ་དད་པ་བྱེད་ཡུལ་གང་མ་རེད། ད་དབུ་མའི་ལམ་ལ་རེ་བ་མེད་ཟེར་དུས་སྒང་ལ་ད་ཁོས་དེ་འདྲ་བཤད་སོང་ཨ། ད་རེ་བ་བྱེད་ས་དེ་བོད་ཀྱི་གཞོན་ནུ་དང་གཞོན་ནུ་རྣམ་པ་དང་གཞོན་ནུ་དེ་ཚོ་དང་སློབ་ཕྲུག་ཚོགས་པ་སློབ་ཕྲུག་དེ་ཚོ་དང་ཨ་ནི་གཅིག་གི་བོད་ནང་ལ་ཡོད་མཁན་ད་གཞིས་ལུས་བོད་མི་ཚོ་རེད་ཟེར་ཞིག་ཁོས་དེ་ད་བཤད་ཀྱི་འདུག་བ། ད་སྐད་ཆ་འདི་དགེ་ལུགས་སྤྱི་འཐུས། ལྷག་པར་དུ་སྤྱི་འཐུས་ཡིན་པའི་ཆ་ནས་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་དེ་འདྲ་བཤད་ཡོང་དུས་སྒང་ལ་ད་མི་སྒེར་བོད་ནང་ལ་བསྡད་བསྡད་མཁན་མྱངས་བསྡད་མཁན་གྱི་བོད་པ་དེ་གས་ཀྱི་ཨམ་ཅོག་ནང་ལ་ཡ་གོ་ཡོང་ན་འདི་བརྡ་ལན་ཅིག་ག་སྤྲད་ཀྱི་ཡོད་རེད་དེ་ལ་ཡ། རེད་བ། དངོས་གནས་ཅིག་རེ་བ་བོད་ནང་མེད་པའི་ད་བོད་རྒྱ་ཆེ་མི་མང་གི་རེ་བ་རྒྱབ་ས་དེ་མགོན་དང་སྐྱབས་དང་མཚོན་དང་དཔུང་གཉེན་དམ་པ་དེ་ད་བོད་ཀྱི་བོད་མི་རིགས་ཀྱི་ངོ་བོ་ཟེར་ན་མེད་དོ། དེ་གས་དེ་ད་རྒྱལ་བ་རིན་པོ་ཆེ་ཡིན་ཟེར་ན་བཅའ་ཁྲིམས་ནང་ལ་ཡ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་བཞག་ཡོད་རེད། གཅིག་དེ་རེད། གཉིས་ནས་བོད་ནང་ལོགས་ལ་བསྡད་མཁན་སྐུ་ལུས་མེར་སྲེག་བཏང་མཁན་གྱིས་གཙོས་པའི་གི་ད་བོད་པ་ཚང་མ་ལོག་གི་གང་ལྟར་མིག་གཏད་ས་གཅིག་ག་ཚོད་རེད། སྙིང་གཏད་ས། བློ་གཏད་ས། རེ་བ་རྒྱབ་ས་ད་རྒྱལ་བ་རིན་པོ་ཆེ་གཙོ་བོ་རེད། རྒྱ་ནག་གཞུང་ཡིན་ན་རེད། རྒྱ་ནག་མི་མང་གི་ཡིན་ནའི་རེད། གང་ལྟར་རེ་བ་གཏད་ས་དེ་རྒྱལ་བ་རིན་པོ་ཆེ་ལ་ད་གང་ལྟར་རེ་བ་བཅོལ་ནས་བསྡད་ཡོད་རེད། རེ་སྒུག་ཞུས་ནས་བསྡད་ཡོད་རེད། དེ་འདྲའི་གཅིག་ལ་ད་རེ་བ་མི་འདུག་དེ་ལ་ཡ་བཙན་བྱོལ་ནང་ལ་རེ་བ་མེད། དབུ་མའི་ལམ་ལ་རེ་བ་མེད། ད་རེ་བ་རྒྱབ་ས་དེ་བོད་གཞིས་ལུས་བོད་ནང་ལ་རེད་ཤག་ཟེར་དེ་འདྲ་བཤད་ཡོང་གི་འདུག་བ། ད་འདི་གི་བརྡ་ལན་ག་འདྲ་ཞིག་སྤྲད་དགོས་རེད། ད་རྒྱལ་བ་རིན་པོ་ཆེ་ལ་རེ་བ་མེད་ཟེར་གྱི་ཡོད་རེད་པས། བཙན་བྱོལ་སྒྲིག་འཛུགས་ལ་རེ་བ་མེད་ཟེར་གྱི་ཡོད་རེད་པས། རེད་བ། ད་དབུ་མའི་ལམ་ལ་རེ་བ་མེད་ཟེར་དུས། ད་དབུ་མའི་ལམ་འདི་ཟེར་ཡོང་དུས་སྒང་ལ་དབུ་མའི་ལམ་གྱི་ད་ཟེར་ཡ་འདི་ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་གཅིག་གི་ལོ་ངོ་མང་པོའི་རིང་ལ་ཡ་ད་ཁོ་རང་གཅིག་སྐུ་རྐྱང་ཙམ་མིན་པ་རྩ་བའི་ད་ཁོ་རང་སྐུ་རྐྱང་གི་གནང་ན་འགྲིག་པ་ཅིག་རེད། དངོས་གནས་གཅིག་ད་ཕར་སྐད་ཆ་ཁ་ཐུག་རུ་ཞུ་བ་ཡིན་ན་ད་ག་ནང་བཞིན། ཨ་ནི་ཇོ་བོ་འདུག་བ། འདི་གའི་རྡ་རམ་ས་ལ་བཞུགས་ཟེར་བའི་ད་ཇོ་བོ། ད་ག་ནང་བཞིན་དཔལ་ལྡན་ལྷ་མོ་སྲུང་མ་དམར་ནག་གཉིས། ད་ད་ག་ནང་བཞིན་ལྷ་དང་བླ་མ་དང་མང་པོ་ཅིག་མཉམ་དུ་བའི་ཆབ་སྲིད་མཁས་པ་མེད་འཛམ་བུ་གླིང་ད་རྒྱ་ནག་ནང་ལ་ཡོད་དེ་ངས་བོད་ནང་ལ་མང་པོ་མཉམ་དུ་ལ་གོ་བསྡུར་གནང་ནས་ད་མཐའ་མའི་མཐའ་གཞུག་དེ་ལ་ཡ་དབུ་མའི་ལམ་ཟེར་དེ་སྒང་ལ་ཡ་ད་ཕེབས། དེས་མ་ཚད་པའི་བཙན་བྱོལ་ནང་ལ་ཡོད་བསྡད་པའི་ད་ང་རང་ཚོ་གི་བོད་མི་མང་པོ་ཅིག་ཚོགས་འདུ་རབ་དང་རིམ་པ་ཚུགས་ནས་ད་སྤྱི་འཐུས་ཀྱི་ད་གཏན་ལ་ག་ཚོད་ད་ང་ཚོ་མ་གཏོགས་མང་མོས་ཟེར་མ་གཏོགས་སྤྱི་མོས་ཀྱི་གཏན་ལ་ཕབ་པའི་གི་དེ་འདྲ་ཅིག་གི་ཡིག་ཆ་ཅིག་གང་སྐྱབས་མགོན་རིན་པོ་ཆེ་རང་གི་མཚན་རྟགས་བསྐྱོན་ནས་ད་གང་ལྟར་གལ་ཆེན་པོ་སྲིད་བྱུས་གལ་ཆེན་པོ་ཞེ་པོ་ཞིག་གཏན་ལ་ཕབ་བྱས་ཡོད་རེད། དེ་འདྲ་ཅིག་ལ་རེ་བ་མེད། རྒྱབ་སྐྱོར་མེད། བཤད་འདོད་མེད། ཡིད་ཆེས་མེད་ལབ་ཡོང་དུས་སྒང་ལ་འདི་ལབ་མཁན་དེ་ཡང་སྤྱི་འཐུས་རྐུབ་བཀྱག་ཞིག་སྒང་བསྡད་ལབ་ཡོང་དུས་སྒང་ལ། ད་རྒྱལ་བ་རིན་པོ་ཆེ་ལ་ཡ་ད་གང་ལྟར་བརྡ་ལན་ག་རེ་ཞིག་གནང་གི་ཡོད་རེད། བོད་ནང་བསྡད་མཁན་མི་དེ་ལ་བརྡ་ལན་ག་རེ་སྤྲད་དགོས་པ་རེད། འདི་སྤྱི་འཐུས་ཤིག་རེད་ད། བ། དང་པོ་སོ་སོ་ངས་ད་ཅི་གོང་དུ་ཞུ་བ་དང་པོ་སོ་སོ་སྤྱི་འཐུས་ཡར་ལངས་ནས་ཡོང་དུས་སྒང་ལ་ད་ཁས་ལེན་དམ་བཅའ་ག་རེ་ཞུས་ཡོད་རེད། བ། ཧ་ལས་པའི་ཚབས་ཆེན་པོ། དངོས་གནས་དྲང་གནས་སྐད་ཆ་དེ་ཚབས་ཆེན། སོ་སོ་དངོས་གནས་དགེ་ལུགས་སྤྱི་འཐུས་ཡིན་ཞེས་དཔེ་དེ་གྲྭ་ཆས་གོན་ལྷ་རམས་ཡིན་ཟེར་མཁན་མི་གཅིག་གིས་དེ་འདྲ་བཤད་ཡོང་དུས་སྒང་ལ། ད་ངས་ནམ་རྒྱུན་ང་ལ་ཡ་ད། དངོས་གནས་གདན་ས་གསུམ་ནང་ནས་ཁ་བཏང་གི་འདུག་གཅིག་བྱེད་ཀྱི་འདུག་སྐུར་འདེབས་ཞུ་ཞུ་བཤད་སོང་ང་། ང་ལ་བཤད་ཀྱི་འདུག་བ། ངས་སྙིང་རྗེ་སོང་ངས་མི་དེ་ཚོ་གྲས་ལ་ཡ་རེད་བ། ངས་གདན་ས་གསུམ་ལ་ཡ། དངོས་གནས་ཅིག་གི་ནམ་རྒྱུན་ཡིན་ན། ཅིག་ག་སོ་རེད། ནམ་རྒྱུན་ཡིན་ན་ཅིག་ཕྱག་བྱེད་པའི་འོས་སུ་བཞག་གི་ཡོད་མ་གཏོགས་ཅིག་གི་གདན་ས་གསུམ་ཟེར་དེ་ལ་སྐུར་འདེབས་ཞུ་གི་མེད། སྒྲོ་འདོགས་ཡང་ཞུ་གི་མེད། སྐུར་འདེབས་ཟེར་སྒང་ལ་ད་མེད་ག་ཚོད་ཡོད་པ་ལ་མེད་པ་ལྟ་བ་མེད་པ་ཟེར་མི་འདུག་ཟེར་ཡ་ད། སྒྲོ་འདོགས་ཟེར་དེ་མ་ཡིན་པ་ཅིག་ལ་རེད་ཟེར་ནས་ངས་ཟེར་དེ་ངས་ནམ་ཡང་ཞུ་གི་མ་རེད། སྒྲོ་འདོགས་རེད་བ། སྐུར་འདེབས་སྒྲོ་འདོགས་ཟེར་ངས་ནམ་ཡང་ཞུ་གི་མ་རེད། ད་ལྟ་གདན་ས་གསུམ་ལ་དེ་འདྲ་ཅིག་ཞུ་དགོས་ཡ་དེ། དགེ་ལུགས་ད་གདན་ས་གསུམ་གྱི་ད་གྲྭ་མང་གིས་བདམས་བཞག་པའི་གི་ད། དེ་འདྲའི་གི་སྤྱི་འཐུས་ཅིག་ཏི་ཤུ་ཐབས་ཆག་སྐུ་ཚབ་ཐབས་ཆག་ཅིག་བཏང་ཡོང་དུས་སྒང་ལ་ད་དགེ་བཤེས་ལྷ་རམས་པ་ཅིག་ད་དཔེ་ཅིག་ཨ་ནི་ཅིག་དགེ་སློང་ཡིན་ཟེར་མཁན་མི་སྟོང་ཁ་སེར་པོ་ཞིག་གོན་ནས་ཡར་ཡོང་སྡོད་དུས་འདི་གི་ད་དགེ་ལུགས་སྤྱི་ཡི་ཞབས་འདྲེན། ལྷག་པར་དུ་རྗེ་རིན་པོ་ཆེ་གི་ད་བསྟན་པ་ལ་ཡང་རྨ་བྱེད་ཀྱི་འདུག་ཟེར་འདི་ངས་ནན་མ་བཀྱག་ན་ངས་གང་ལྟར་ཞུ་གི་ཡོད་རེད་ད། རེད་བ། སངས་རྒྱས་ཀྱི་བསྟན་པ་སྤྱི་ལ་རྨ་བྱེད་ཀྱི་ཡོད་རེད་བ། ད་རྗེ་རིན་པོ་ཆེ་གི་བསྟན་པ་ལ་རྨ་བྱེད་ཡོང་དུས་སྒང་ལ་ད་འདི་ག་བ་སླེབས་སོང་ང་ཚོ། དེ་རིང་ང་ཚོ་ཁ་ཁ་དེ་ན་འགྲིག་པ་རེད་བས། འདི་བསྟན་པ་ལ་འགན་འཁྱེར་བ་ཅིག་རེད་བས། བོད་ཀྱི་བདེན་དོན་རྩོད་ཡ་དེ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཆགས་ཀྱི་ཡོད་རེད་བ། རེད་བ། རྒྱལ་བ་རིན་པོ་ཆེ་གིས་དུས་ད་ལྟ་བར་དུ་ལོ་ངོ་70 80་སྐུ་ལས་བསྐྱོན་བཞག་པ་འདི། སངས་རྒྱས་ཀྱི་བསྟན་པ་དཔེ་དག་ཐེར་ཟེར་ད་སངས་རྒྱས་ཀྱི་བསྟན་པ་ཟེར་དགོས་རེད་བ། དཔེ་ད་བོད་བསྟན་པ་ཆབ་སྲིད་དོན་དག་ལ་སྐུ་ལས་བསྐྱོན་བཞག་པ་ཞིག་རེད་བ་དེ་གི་དེ། ད་དེ་འདྲའི་མི་དགེ་ལུགས་ཀྱི་ད་དགེ་ལུགས་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་ཅིག་སྐུ་དྲིན་བསྐྱངས་བཞག་པ། དེ་འདྲའི་རྗེ་ལྷག་པར་དུ་དངོས་གནས་གདན་ས་གསུམ་གྱིས་གཙོས་པའི་ད་རྗེ་རིན་པོ་ཆེ་གི་བསྟན་པ་ལ་ཧ་ལས་པའི་སྐུ་དྲིན་བསྐྱངས་བཞག་པ་དེ་འདྲའི་སྐུ་དྲིན་ཆེན་པོ་ཅིག་གི་རྒྱལ་དབང་སྐུ་ཕྲེང་བཅུ་པ་ཆེན་པོ་ལྷག་མེད་བ། ད་ལྟ་བར་དུ་ང་ཚོ་བསམ་བློ་བཏང་ན། ད་ངས་དེ་གི་དེ་ངས་ཞུ་དགོས་ཡ་ཡོད་མ་རེད་རེད་བ། ཁྱེད་ང་ལས་ཁྱེད་ཚོ་ཡག་ག་ཤེས་ཀྱི་རེད། ད་གདན་ས་ནང་བཞུགས་མཁན་དེ་ཚོ་རེད་བ། དངོས་གནས་གདན་ས་ནང་ལ་བཞུགས་མཁན་དངོས་གནས་བྱས་པའི་སྒྲིག་རང་སྲུང་སྡོམ་པ་རང་སྲུང་བྱེད་མཁན་དེ་ངས་དེ་གི་དེ་ལ་དངོས་གནས་དཔེ་ཆ་བ་ཚད་ལྡན་ལྟ་མཁན་དེ་གི་དེ་ལ་འོ་ད་ཕྱག་བྱེད་འོས་པ་རེད། ཐལ་མོ་སྦྱར་འོས་པ་རེད། ཕྱག་འོས་པ་རེད། ག་གེ་ཞུ་ཡ་མེད། རེད་བ། བློ་གཟུ་བོར་གནས་མཁན་དེ་གི་ཚོ་ལ་རེད་བ། ངས་ཞུ་དགོས་ཡ་དེ་ད་ལྟའི་གི་སྤྱི་འཐུས་ནང་ལ་ཡོང་བསྡད་མཁན་འདི་དང་དེ་འདྲ་བ་གི་དགེ་ལུགས་ཀྱི་ད་སྤྱི་འཐུས་ཀྱི་ཁྱེད་ནས་ཡོང་ཅིག་དངོས་གནས་སྤྱོད་པ་མ་རབས་ཐ་ཤལ་མི་དཔེ་ད་ག་རེ་ཟེར་དགོས་རེད་ཅིག་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་སྨྱོ་ནས་ད་ཆོལ་ཞེན་གྱི་སྨྱོ་ནས་ད་གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ལ་སོ་སོ་གི་དམ་བཅའ་དེ་བརྗེད། ད་དཔེ་ཆོས་ནས་དཔེ་འཁྲབ་བྱས་ཆོལ་ཁའི་སྨྱོ་ནས་འཁྲབ་བྱས་ད་དེ་འདྲའི་གི་ད་གྲྭ་བ་གྲྭ་ཆས་གོན་ནས་ཡོང་མཁན་ཅིག་ལ། ཁྱིམ་པ་ཅིག་ལས་སྡུག་ཟེར་མཁན་དེ་ལ་ཁྱིམ་པ་སུན་འབྱིན་གྱི་ལས་སྒྲུབ་མཁན་ཅིག་ལ་ཨོ་ད་ངས་ཁ་བཏང་གི་ཡོད་ཟེར་ངས་ཞུ་གི་ཡོད་ཟེར་བྱས་འདི་ངས་ནམ་ཡང་ཁ་བསྡད་ཀྱི་མ་རེད་རེད་བ། དེ་ལ་ངས་ཁ་གཏད་བཅག་གི་ཡོད། སུ་དང་སུ་ཡིན་ན་ངས་ཁ་གཏད་བཅག་གི་ཡོད་རེད་བ། ད་ལྟ་ཡིན་ན་གནའ་སྔ་མོ་ཡིན་ན་ཞུ། ད་དུང་ཡིན་ན་ངས་ཞུ་གི་ཡོད། མ་འོངས་པ་ལ་ཡིན་ན་ད་ག་ཞུ་དེ་ཞུ་གི་རེད་ངས། དེ་འདྲ་ཡིན་དུས་སྒང་ལ་ཚང་མ་ལོག་གི་དུས་ཚོད་དེ་མགོ་མ་འཁོར་བ་བྱས་བྱས་སྤྱི་འཐུས་ན་ད་ངས་འདིར་ད་གདན་ས་གསུམ་ནང་ཞུ་དེ་ངས་ཞུ་གི་བར་ད། དངོས་གནས་ཅིག་མཁན་ལས་ཟུར་རྣམ་པ་ཚོ་རེད། དེ་གི་དེ་གོ་སྐོན་སློབ་སྟོན་བྱེད་དགོས་ཡ་དེ་ད་གནད་འགག་ཆགས་ཀྱི་འདུག་ཨོ་དེ་འདྲ་ཅིག་ངས་འདི་ཞུ་འདི་སྒང་ཞུ་འདོད་བྱུང་། ཧ་ལས་པའི་གལ་ཆེན་པོ་རེད་དེ་རེད་བ། ད་གཉིས་པ་དེ་ཚན་པ་གཉིས་པ་དེ་ནང་ལ། ད་ག་ནང་བཞིན་སྲིད་སྐྱོང་ཆ་བཞག་པ་ཡིན་ནའི་རེད། ཁ་ཅིག་གསུངས་སོང་ཨ། དཔེ་གཅིག་གི་མི་མིང་མ་འབོད་པ་བྱས་ད་དཔེ་དེ་ངས་དུས་ང་ལ་ཝི་ཅེཊ་ལྟ་གི་མེད། ཝི་ཅེཊ་ནང་སྒོ་བརྒྱུད་ནས་བསྡད་ཡོད་རེད་བ། ཕེ་སི་བུག་ནང་སྒོ་བརྒྱུད་ནས་བསྡད་ཡོད་རེད། ངས་ཧ་གོ་གི་རེད་བ། ད་ཡོངས་གྲགས་རེད་བ་དེ། སྒོ་བརྒྱུད་ནས་ད་དཔེ་མི་དེ་གི་མིང་མཐོང་བ་དང་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་འདུག་ཟེར་དཔེ་དེ་ཞུ་ཅིག་དཔེ་ཧ་ལས་སོང་ཟེར་དཔེ་ད་ལྟ་གི་ཡིན་ད་ད་དཔེ་དེ་ང་ཚོའི་གྲོས་ཚོགས་ནང་ལ་སྦིར་སྒྲ་རྒྱག་གི་འདུག་བས། འདི་སྦིར་སྒྲ་རྒྱག་དགོས་མ་རེད། ཁྱེད་རང་ལ་ཁྱེད་རང་གི་རྒྱབ་སྐྱོར་བྱེད་མཁན་གྱི་ད་སྤྱི་འཐུས་ཀྱི་ད་སྦིར་སྒྲ་རྒྱབ་ཡོང་གི་འདུག་བ། དབུ་མའི་ལམ་ལ་ཡ་ག་རེ་ཟེར་གི་འདུག་བོད་ནང་ལ་རེ་བ་བཅོལ་གི་ཡོད། རྒྱ་གར་ནང་ལ་རེ་བ་མེད། དབུ་མའི་ལམ་ལ་རེ་བ་མེད་ཟེར། ཉན་འདོད་མེད་བཤད་འདོད་མེད་ཟེར་མཁན་དེ་ལ་སྦིར་སྒྲ་རྒྱབ་ཡོང་དུས་ག་ལ་ཁྱོད་ཁ་བཙུམ་བསྡད་བསྡད་འདུག་བ། ག་རེ་བྱས་པ་རེད། རེད་བ། གོ་བོ་ཕན་བདེ་ཁོ་རང་སྤྱི་འཐུས་གོ་བོ་ཕན་བདེ་དགེ་ལུགས་ཀྱི་སྤྱི་འཐུས་གོ་བོ་ཕན་བདེ་ཁོ་རང་ཆ་ཞིག་བློ་གསལ་གླིང་ཐོན་སྐྱོར་རེད། བསྟན་པ་ཡར་འཕེལ་གྱིས། འོ། གནས་ཆུང་ཆོས་སྐྱོང་ལ་ཡ་དེ་འདྲ་ཅིག་མཚན་སྨད་ཞུས་དུས་ག་ལ་འཇམ་ཐིང་ངེ་བསྡད་སོང་ཨ། ག་རེ་བྱས་པ་རེད། རེད་བ། སྲིད་སྐྱོང་ཡང་ད་ག་རེད་བ། ད་སྲིད་སྐྱོང་ཆ་བཞག་པ་ཡིན་ན། སྲིད་སྐྱོང་དང་གོ་བོ་ཕན་བདེ་གཉིས་ཀ་གཅིག་པ་རེད། ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད་ཟེར་ཡོང་དུས་ག་ལ། སྲིད་སྐྱོང་ཆུ་ཚོད་72ནང་ལ་མ་གཏོགས་མ་ཐོན་ཐུབ་ཡོད་མ་རེད། ད་རྗེས་ལ་མ་གཏོགས། དེ་འདྲ་ཅིག་ག་རེ་བྱས་པ་རེད་ད། ད་རྩ་མེད་བློ་དགའ་ཆ་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་དབུ་མའི་ལམ་གྱི་ཐོག་ནས་དངོས་གནས་དཔེ་སྡུག་རུས་ངན་ཚད་ཞུས་ཡོད་རེད། ད་ཁོང་ཚོ་ཁ་མང་པོ་ཡོད་རེད། ཉག་རོང་དོན་གྲུབ་ཁོང་ཚོ་ཟེར་མཁན་དེ་ཚོ་མང་པོ་ཅིག་ཡོད་རེད། ད་དུ་བ་མང་པོ་ཡོད་རེད། སོ་སོ་རྒྱབ་སྐྱོར་བྱེད་མཁན་དེ་གས་དེ་གས་འདྲ་མི་འདྲ་མང་པོ་ཅིག་ཞུས་ཡོད་དུས་ག་ལ། ཚིག་གཅིག་ཡག་པོ་ཅིག་བཤད་ཐུབ་མ་སོང་བ། དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཐུབ་ཀྱི་མི་འདུག་བ། ད་ལྟ་འཛིན་སྐྱོང་བཀའ་ཤག་གིས། འདི་བྱེད་མ་ཐུབ་པ་ཡིན་ཙང་གནས་ཆུང་ཆོས་རྒྱལ་ཆེན་པོ་གིས། འདིའི་ཕྱིར་གཟུགས་ཅན་བདུན་པོ་ཟེར་ན་ད་སོ་སོ་གི་ད་ལྟ་བར་དུ་ག་སོ་རེད་ཁས་ལེན་བཞག་པ་འགན་དེ་ ཁས་ལེན་དམ་བཅའ་བྱས་བཞག་པ་འདི་མ་གཡེལ་བ་འགན་འཁྱེར་ཤིག་ཟེར་ནས་གང་ལྟར་གནས་ཆུང་ཆོས་སྐྱོང་ཆེན་པོ་གིས་གསུངས་འདུག་བ། ད་མི་མ་ཟད་ལྷ་ཡི་སྐད་ཤོར་གི་འདུག་བ། ད་ངས་ང་ཚོ་སྐད་རྒྱག་དགོས་རྒྱུ་མཚན་འདི་རེད་བ། འདི་བྱས་གཟུགས་ཅན་སྡོང་པོ་ཀུན་ནས་ལབ་འདུག་བ། ཚང་མས་བཀའ་བློན་ཚང་མས་གཟུགས་ཅན་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་བདུན་པོ་ཚང་མས་ཀྱི་ཀུན་ནས་ཚང་མས་ཀྱི་སྙིང་དུ་བཅངས་ཏེ་ཁས་ལེན་དམ་བཅའ་མ་གཡོ་བར་མཛད་འགན་འཁྱེར་ཤིག་ལབ་འདུག་བ། ཨོ། ད་འདི་འདྲའི་གཅིག་གིས་མི་ཡི་ལྷ་མ་ཟད་པའི་ལྷ་གི་སྐད་ཤོར་ཡོད་དུས་ག་ལ་ང་ཚོ་ལྷ་མི་ཟུང་འབྲེལ་གྱི་སྒྲུབ་དགོས་ཡ་གི་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ལས་ཀ་བྱེད་མཁན་གཅིག་ལ་ད་མ་བན་ཁྲམ་པ། ད་ནི་དཔེ་ཆོལ་ཁ་ཆོས་ལུགས་ཀྱི་སྨྱོ་ནས་ད་གང་ལྟར་གཅིག་གིས་ཨེ་ནི་གཅིག་གཅིག་ལ་ཡ་ད་རྐུབ་ནང་འཛུལ་བྱས་གང་ལྟར་དཔེ་ལས་བཤད་འདི་དུས་ཚོད་མ་རེད་བ་ང་ཚོ། རེད་བ། ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་གདོང་ཐོག་ཅིག་གཅིག་དཔེ་ཞུ་གཅིག་ཧ་ལས་ལས་བཤད་ཁ་བྱས་མ་གཏོགས། རྒྱལ་བ་རིན་པོ་ཆེ་ལ་དངོས་གནས་མཚན་སྨད་ཞུ་མཁན་དེ་བ་དེ་ལ་སྲིད་སྐྱོང་ཁྱེད་རང་ཡིན་ན་ཚིག་གཅིག་གསུང་ཐུབ་ཀྱི་མི་འདུག་བ། ཆུ་ཚོད་70་ཐོན་གྲངས་ཟེར་ནས་ཀ་ར་ཀོ་རེ་བྱས་ནས་མ་ཐོན་བྱས་ད་གང་ལྟར་སྐད་ཆ་ཡིན་ལ་མིན་ལ་བཤད་བསྡད་ཀྱི་འདུག་བ། ད་སོ་སོ་ཚ་ཁ་ལ་ཁ་དེ་ལ་ད། རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་གྲོད་ཁོག་བཙོང་དགོས་ཀྱི་ཡོད་ཙང་། ད་འདི་རྒྱལ་བ་རིན་པོ་ཆེ་མཚན་ཐོག་ནས་ད་མི་ཚེ་སྐྱེལ་ཡག་གི་བསམ་བཏང་གི་འདུག་བ། གྲོད་ཁོག་བཙོང་ཡག་བསམ་གྲོད་ཁོག་སྐྱེལ་ནས་བསྡད་མི་ཚེ་སྐྱེལ་ནས་བསྡད་དགོས་བསམ་གྱི་འདུག་བ། ད་གྲོས་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་ཤེས་པ་དང་ཞེ་པོ་ཡིན་པ་དང་གཅིག་ཡིན་པ་དང་དཔེ་རེད་ཟེར་ད་བཤད་དེ་འགོ་བཙུགས་ཡོང་གི་འདུག་བ། རེད། ལོ་10་དུས་ཚོད་སྐྱེལ་བ་རེད་ད་ཁྱེད་རང་གིས། ལོ་10་འཕྲོ་བརླག་བཏང་བ་རེད་ད། ལོ་10འི་ནང་ལ་དངོས་གནས་མི་འདི་གས་འདི་གས་ད་སྤྱི་འཐུས་ནང་ལ་དངོས་གནས་བྱས་ན་སྤྱི་འཐུས་ཀྱི་ལས་འགན་འདི་གས་ནམ་རྒྱུན་ཞུ་བསྡད་ཡ་དེ་འཛིན་སྐྱོང་བཀའ་ཤག་ལ་ཡ་ད་སྟངས་འཛིན་བྱེད་ཡ་དེ་རེད། འཛིན་སྐྱོང་བཀའ་ཤག་གི་ལས་འགན་དེ་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཡ་དེ་རེད། འདི་གས་དེ་ཁ་སྐད་གཉིས་ཀ་ལ་གི་འབྱུང་གི་མི་འདུག་བ། ད་སྲིད་ད། ད་ལྟ་ཡི་ད་གོ་བ་ཕན་བདེ་ཟེར་མཁན་དེ་ག་རེ་བྱས་སོང་། གནས་ཆུང་ཆོས་སྐྱོང་ལ་དེ་འདྲའི་ཁ་བཏང་དེ་ག་ལ་ཚིག་གཅིག་ཞུ་ཐུབ་མ་སོང་ང་། ཨོ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་ཟེར་དུས་ག་ལ་སྤྱི་འཐུས་ཀྱི་གོ་བ་ཕན་བདེ་དགེ་ལུགས་སྤྱི་འཐུས་རེད་ད། དགེ་ལུགས་སྤྱི་འཐུས་གཅིག་གིས་ད་འཇམ་ཏིང་བསྡད་སོང་ང་། ཁ་གྲག་མ་སྐྲ་ཐུང་མ་སོང་ང་། ད་འདི་ག་རེ་སྟོན་གྱི་ཡོད་རེད། ག་རེ་མཚོན་གྱི་ཡོད་རེད་འདི་གིས། རེད་བ། ད་ད་དུང་དགོངས་པ་བཞེས་ད། སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་ཆ་བཞག་པ་ཡིན་ན་རེད་བ། ངས་འདི་ཟེར་བ་ཁྱེད་རང་ཚང་མ་ལ་ཁ་མཐུན་བྱས་ནས་གང་ལྟར་བསྟན་པ་བཤིག་གི་འདུག་མགོ་ནས་མ་སྐད་ཆ་འདི་རེད། བསྟན་པ་བཤིག་སྟངས་ངས་ཞེས་ཞུ་གི་ཡོད་རེད་ད། རེད་བ། བསམ་བློ་ཞིག་བཏང་ད། ད་ལོ་ཉིན་ཞག་དབྱར་ཁ། སྐུ་སྒེར་ཡིག་ཚང་དགའ་ལྡན་ཕོ་བྲང་གི་བཀའ་ཡིག་རྫུན་མ་བཟོས་བྱས་བཟོ་མཁན་དེ་སུ་རེད། གསལ་པོ་ཚང་མས་ཤེས་གསལ་མཁྱེན་གསལ་རེད་བ། སྐལ་རྡོར་རྒྱབ་སྐྱོར་བྱེད་མཁན་ཁྱེད་རང་གི་སྤྱན་གསལ་སྐལ་རྡོར། གྲོགས་པོ་ཀླུ་ཐུག་གིས་ད་རྒྱབ་སྐྱོར་བྱེད་མཁན་ཁྱེད་རང་རྒྱབ་སྐྱོར་བྱེད་མཁན་ཁག་ཅིག་གིས་དགའ་ལྡན་ཕོ་བྲང་གི་བཀའ་ཡིག་རྫུན་མ་བཟོས་བྱས་མར་བཀྲམ་སོང་ང་། ག་རེ་བྱས་སོང་། ཟིང་ག་ཚད་བརྒྱབ་སོང་། བ་དེ་ལ་ཁྱེད་རང་གིས་ཞིབ་འཇུག་གནང་བས། བདེ་སྲུང་ལས་ཁུངས་ནས་ཞིབ་འཇུག་གནང་ཡོད་རེད་པས། བདེ་སྲུང་ལས་ཁུངས་ནས་བདེ་སྲུང་བཀའ་བློན་གྱིས་འགན་འཁྱེར་ཡོད་རེད་པས། ཞིབ་འཇུག་གནང་ཡོད་རེད་པས། ཞིབ་འཇུག་བཏོན་ཡོད་རེད་པས། སྙན་ཐོ་མར་བཏོན་ཡོད་རེད་པས། དེ་འདྲའི་སོ་ར་སྤྱི་ཚོགས་ནང་ལ་དངོས་གནས་ད་གཅིག་གིས་གཅིག་ལ་རྐུབ་ལ་འཛུལ་ནས་མར་འཁྲབ་བྱས་འཁྲབ་ཀྱི་འདུག་བ། བྱས་ཙང་གནས་ཆུང་སྐད་ཤོར་གྱི་འདུག་བ། དེའི་ཕྱིར་གཟུགས་ཅན་བདུན་པོ་ཀུན་ནས་སྙིང་དུ་བཅངས་ཏེ་རང་གི་ད་དམ་བཅའ་ལས་མ་གཡོ་བར་མཛད་འགན་འཁྱེར་ཞེས་ཟེར་གསུངས་ཡོང་གི་འདུག་བ། རེད་བ། ད་ལྟ་སྐད་ཆ་དེ་གྲོས་འདི་ཡས་ཡོད་མ་རེད་ད། གནས་ཆུང་ཆོས་སྐྱོང་ཆེན་པོ་ཟེར་ཡ་དེ་ཡིད་ཆེས་ནས་རེད་མ་ཆེས་ན་རེད། བསམ་ཡས་གཙུག་ལག་ཁང་བཞེངས་ནས་བྱས་ནས་གུ་རུ་པདྨ་སམ་བྷ་ཝ་བོད་ལ་ཕེབས་ནས་གང་ལྟར་དམ་ལ་བཏགས་པའི་སྲུང་མ་ལྷ་མཐུ་བོ་ཆེ། ལྷག་པར་དུ་རྒྱལ་དབང་སྐུ་ཕྲེང་ན་རིམ་ནས་བྱས་ནས་སྐུ་ཕྲེང་གཉིས་པ་ནས་མར་བྱས་ད་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཧ་ལས་པའི་སྐུ་དྲིན་བསྐྱངས་བཞག་པ། ཧ་ལས་པའི་བཀའ་དྲིན་ཆེན་པོ། དངོས་གནས་བོད་བསྟན་པ་ཆབ་སྲིད་དོན་དག་ལ་བཀའ་དྲིན་ཆེན་པོ། མདོ་ཁམས་བདག་མོ་དང་ད་དཔལ་ལྡན་ལྷ་མོ་ཟེར་བ་རེད། མདོ་ཁམས་བདག་མོ་དཔལ་ལྡན་ལྷ་མོ་དང་གནས་ཆུང་གཉིས་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། རེད་བ། འདི་ཚོའི་རིགས་ལ་ཡང་ང་ཚོ་དངོས་གནས་ཅིག་ད་ཡིད་ཆེས་ནས་ཡིད་ཁ་ཤས་ཡིད་ཆེས་ཀྱི་མི་འདུག་ཟེར་བཤད་བསྡད་ཀྱི་འདུག་བ། འདི་སྐད་ཆ་འདི་ལྐུགས་པའི་སྐད་ཆ་རེད། རེད་བ། རང་གི་ཚད་མས་མ་དམིགས་པའི་རྒྱུ་མཚན་དུ་བྱས་ནས། ཨ་ནི་ཡོད་མ་རེད་ཟེར་ལབ་ཀྱི་འདུག་བ། རང་དེ་ལ་སྐྱེ་དོན་དུ་སོང་བསྡད་ཡོད་རེད། རང་དེ་ལ་ཐེ་ཚོམ་ཟ་བསྡད་ཡོད་རེད་བ། ཧ་གོ་གི་མ་རེད་བ། རང་གིས་མ་མཐོང་བའི་རྒྱུ་མཚན་དུ་བྱས་ནས་ཡོད་མ་རེད་ཟེར་ལབ་ན་འགྲིག་གི་ཡོད་རེད་བས། འགྲིག་གི་མ་རེད་བ། ང་ཚོ་མི་ནག་པ་མང་པོས་བལྟ་ཡང་ད་བཀོད་ཡ་ཡོད་བ། ད་ངས་དེ་རིང་འདི་ཞུ་གི་དོན་དུས་ཚོད་རིང་པོ་ཞུ་ཟ་ཚར་རེད། རེད་བ། དེ་འདྲ་ཅིག་ངས་བཞག་གི་ཡིན་རེད་བ། ཁྱེད་རང་རྣམ་འགྲེལ་ནང་འདུག་མི་ནག་པ་མང་པོས་གཟིགས་དང་། རེད་བ། རང་གིས་དེ་ལ་སྐྱེ་དོན་དུ་སོང་བ་ཡིན་ཙང་རང་གིས་དེ་ལ་ཡ་ཡོད་ཟེར་ཐག་བཅད་རིག་གི་མ་རེད། མེད་ཟེར་ཐག་བཅད་རིག་གི་མ་རེད། ག་ཚོད་རང་དེ་ལ་སྐྱེ་དོན་དུ་སོང་བསྡད་ཡོད་རེད། ཐེ་ཚོམ་ཟ་བསྡད་ཡོད་རེད། རང་གི་ཚད་མས་དམིགས་ཀྱི་ཡོད་མ་རེད། བྱས་ནས་ཤེས་ཀྱི་ཡོད་རེད་བ། མི་ནག་མང་པོས་བལྟ་ནང་ལ་ཡ། འོ། ད་འདི་ག་རྣམ་འགྲེལ་ལྟར་ནས་ཚང་མ་ཤེས་ཀྱི་རེད་བ། མང་ཆེ་བ་ཅིག་ངས་དེ་རིང་འདི་ཞུ་མི་དགོས་ཡ་ཞིག་དུས་ཚོད་རིང་པོ་ཟ་མི་དགོས་ཡ་ཞིག་རེད་བ། དེ་འདྲའི་ཕྱིར་ད་གང་ལྟར་དངོས་གནས་དྲང་གནས་ལྷག་པར་དུ་མགོ་ལ་བསྡད་མཁན་གྱི་མི་འདི་གའི་རིགས་འདི་གའི་དམིགས་བསལ་གྱི་ད་གང་ལྟར་གཟབ་གཟབ་སིག་སིག་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་མི་མང་མགོ་ཁྲིད་དགོས་རེད་མ་གཏོགས་ཅིག་གིས་དེ་འདྲའི་བའི་ད་ད་ལྟ་སྐབས་སུ་བབས་པའི་དགེ་ལུགས་སྤྱི་འཐུས་ཆ་བཞག་ན་དགེ་ལུགས་སྤྱི་འཐུས་བཟོ་འདྲ་ཅིག་གིས་དངོས་གནས་ཅིག་ད་དཔེ་ཅིག་ཞུ་བོ་ཅིག་ཡིན་ཟེར་ནས་ཡར་ཡོང་བྱས། ཁས་ལེན་དམ་བཅའ་ཞུ་བོ་བྱས་ནས་ཡར་ཡོང་ནས་དགེ་ལུགས་པའི་ཚབ་བྱས་ནས་ཡར་ཡོང་བྱས་ལས་ཀ་བྱེད་ཡ་འདི། ད་སྲིད་སྐྱོང་དཔེ་ལེགས་བཤད་བསྟོད་ར་བཏང་བསྟོད་ར་རྫུན་མ་དེ་འདྲ་བཏང་མེད་ནས་ཡོད་ཟེར་ད་སྒྲོ་འདོགས་རེད་བ། དེ་ག་དེ་ད་སྒྲོ་འདོགས་སྐུར་འདེབས་ཁྱེད་རང་བྱེད་ཀྱི་འདུག་བ། ད་རེས་ཁོས་བྱེད་ཀྱི་འདུག་བ། ད་གོ་ཕན་བདེ་ཟེར་མཁན་དེ་ག་རེད་བ། གཅིག་ལ་སྒྲོ་བཏགས། སོ་སོ་ལ་མ་དགའ་དེ་ལ་སྐུར་འདེབས་བྱས་ད། ད་རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་ཞུ་གི་འདུག་བ། སྐུར་འདེབས་རེད་བ་དེ་ད། ཨ་ནི་སྲིད་སྐྱོང་དེ་ལ་སྒྲོ་བཏགས་ནས་མེད་ནས་འདུག་ཡག་པོ་ཞུ་གི་རེད། བསྟོད་ར་བཏང་། འོ་དེ་འདྲའི་ཕྱིན་ད་ང་ཚོ་ཕྱིན་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ག་པར་སླེབས་ཀྱི་རེད། རེད་བ། གནས་ཆུང་ཆོས་སྐྱོང་ཆེན་པོ་དངོས་གནས་གསལ་པོ་ཞེ་པོ་ཅིག་གསུངས་འདུག་བ། ད་གང་ལྟར། གང་ལྟར་བས་ད་ང་རང་ཚོ་བས་ད་ཡག་པོ་མ་བྱས་པ་ཡིན་ན། འདི་ནང་ལ་ཡ་ད་གང་ལྟར་འདི་ལབ་འདུག་བ། དེང་གི་དུས་འདིར་འཐུས་ཤོར་སོང་ན། འབྱུང་འགྱུར་ཤིན་ཏུ་དཀའ་བས། མུན་པ་མུན་ནག་བཞིན་དུ་འགྱུར་སྲིད་ན། ལབ་འདུག་བ། འགྱུར་གི་རེད་ད། དེ་འདྲ་ཡིན་ཙང་གཟུགས་ཅན་བདུན་པོ་ཟེར་ནས་མར་གསུངས་ཡོང་གི་འདུག་བ། འདི་ལ་ཡ་ད་ང་ཚོ་བས་ང་རང་ཚོ་བོད་འབངས་སྤྱི་གི་བོད་མི་མང་གི་ད་བསོད་ནམས་བསགས་དགོས་ཡ། མ་ཎི་ཡིག་དྲུག་བགྲང་ཡ། སྒྲོལ་མ་བསགས་ཡ་ལ་སོགས་པ་ད་གང་ལྟར་འདི་གའི་མང་པོ་ཅིག་བྱེད་དགོས་རེད་ཟེར་ནས་དམིགས་བསལ་གྱི་འདི་ལ་ཡ་ཞབས་རིམ་གནང་འདུག་བ། ཨོ་དེ་གི་ད་ངས་དེ་རིང་དངོས་གནས་ཅིག་དམིགས་བསལ་གྱི་ད་ད་ལྟའི་གི་སྐབས་སུ་བབས་པའི་གི་ད་དངོས་གནས་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཡ། དངོས་གནས་དགེ་ལུགས་པའི་སྤྱི་འཐུས་ཡིན་ཟེར་མཁན་ཅིག་གི་དགེ་བཤེས་ལྷ་རམས་པ་ཡིན་ཟེར་མཁན་ཅིག་གི་དེ་འདྲས་བྱས་ཡོང་དུས་སྒང་ལ། ད་ང་ཚོ་ཁག་ཁག་ཅིག་བསྡད་ཡ་ཅིག་རེད་པས། རེད་བ། ལྷག་པར་དུ་དངོས་གནས་གདན་ས་ཁག་ནང་ལ་བཞུགས་མཁན་གྱི་ད་བློ་གཟུ་བོར་གནས་མཁན་གྱི་གྲྭ་མང་རེད། འདིའི་ནང་ནས་ད་དགའ་ལྡན་ཁྲི་པ་ནས་བཟུང་སྟེ་ཤར་བྱང་ཆོས་རྒྱལ་རྣམ་གཉིས། ད་ག་ནང་བཞིན་དུ་མ་ད་མཁན་ལས་ཟུར་རྣམ་པ་ཕྱག་མཛོད་ཁང་ཕྱག་མཛོད་དེ་གི་དེ་ད་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་ཆབ་སྲིད་ལ་འགན་ཅིག་འཁྱེར་རེད་ཤག་མ་གཏོགས་ཅིག་གི་གཞན་རྒྱལ་བ་རིན་པོ་ཆེ་ཕེབས་དུས་ཅིག་གི་གསུང་ཆོས་ཞུ་ཅིག་ཞུ་ཁྲ་ཁྲ་སིང་སིང་ཞུ་ཅིག་བྱས་བྱས་མིག་པགས་སིང་སིང་ཅིག་མིག་ཆུ་བཏང་ནས་ཕན་ཐོགས་མ་རེད་བསམ་གྱི་འདུག་ངས་རེད་བ། དད་པ་ད་ཚང་མ་ལ་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་འདི་ཚོའི་རིགས་དེ་ད་དོ་སྣང་གནང་དགོས་ཡ་ཅིག་ད་ཆགས་ཤག་དངོས་གནས་སངས་རྒྱས་ཀྱི་བསྟན་པ་སྤྱི་ལྷག་པར་དུ་ཡང་སྒོས་རྗེ་བླ་མའི་བསྟན་པ་ལ་ཡ་ཤ་ཚ་ཅིག་ཡོད་ན། ད་ཤ་ཚ་ཡོད་ཀྱི་ཡོད་ཟེར་གྱི་རེད་བ། ད་མི་འདུག་ཟེར་ན་ཡང་ཡོད་པ་ཡིན་ན། ད་མི་དེ་འདྲའི་བཟོ་འདྲ་ཅིག་སྐུ་ཚབ་ཡ་བཏང་ཡོད་ན། མི་མང་གི་མིག་ལ་ཡ་ད་གང་ལྟར་སྤྱི་འཐུས་མི་དགོས། དགེ་ལུགས་སྤྱི་འཐུས་མི་དགོས། གྲྭ་པ་སྤྱི་འཐུས་མི་དགོས་ཟེར་ཞིག་ཡོང་གི་འདུག་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་སླེབས་ཀྱི་འདུག་བ། སེམས་མི་མང་ཁ་ནས་སླེབས་འདུག་བ། ད་ལོ་ནས་ཕྱིན་ནས་ག་ཅིག་སླེབས་རེད། འོ་མི་དེ་འདྲའི་བཟོ་འདྲ་དེ་འདྲའི་ད་ཐེབས་ཆག་དེ་འདྲ་ཡ་བཏང་ནས་ད་ཆོས་བརྒྱུད་སྤྱི་འཐུས་ནང་ལ་ཡ་མི་མང་སྐད་ཤོར་གྱི་ཡོད་རེད་བ། འོ་ད་འདི་ཚོ་གྲས་དངོས་གནས་ང་ཚོ་ད་ཞེ་པོ་ཅིག་བསམ་བློ་བཏང་དགོས་ཡ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་ནས་ད་ག་དེ་གནང་དགོས་ཡ་ཅིག་འདི་དངོས་གནས་དེ་འདྲའི་འོས་བླུགས་འདི་སྒང་ལ་དཔེ་བསམ་བློ་ཡག་པོ་བཏང་དགོས་ཡ་གནང་བྱས་ད། ཨ་ནི་མགོ་ལ་བསྡད་མཁན་ཚོ་ཡིན་པ་ཡིན་ན་འདི་ལ་ཡ་གོ་སྐོན་སློབ་སྟོན་བྱེད་དགོས་ཡ་འདི་ངས་སངས་རྒྱས་ཀྱི་བསྟན་པ་ལ་འགན་འཁྱེར་བ་རེད། བསྟན་པ་ཆབ་སྲིད་ལ་བོད་ཀྱི་བསྟན་པ་ཆབ་སྲིད་ལ་འགན་ཅིག་འཁྱེར་བའི་ལས་ཀ་ཅིག་རེད་བསམ་གྱི་འདུག་མ་གཏོགས་ཅིག་གི་འདི་ངས་འདི་ལ་སྣང་ཆུང་བཏང་ཡ་རྩ་ནས་མ་རེད་བསམ་ནས་ངས་ད། དངོས་གནས་ང་མི་ཉམ་ཆུང་ག་གེ་མ་ཤེས་མཁན་ཅིག་གིས་ཨ་འདྲ་ཞུ་བ་ཡིན་ན་ལན་པོ་སུ་ད་གང་མི་འདུག་ང་ལ་འགན་ཞིག་གང་འཁྱེར་གྱི་ཡོད་མ་རེད་དེ། ཡིན་ནའི་ད་སོ་སོ་ཚོ་དངོས་གནས་ཅིག་མི་རེ་ངོ་རེ་གིས་དེ་འདྲ་ཅིག་འགན་འཁྱེར་ནས་ད་སྐད་མ་རྒྱག་རང་རྒྱག་ཅིག་ཐུག་གི་འདུག་བྱས་བྱས་ཨ་ནི་ངས་དེ་འདྲ་ཞུ་འདོད་བྱུང་སོང་རེད་བ། དངོས་གནས་ད་ཚང་མ་ལོག་གི་དེ་ལས་ཨ་ནི་ཅིག་དེ་ནི་ག་སོ་རེད་དོ་སྣང་གནང་། འདི་བྱས་བྱས་གང་ལྟར་ཅིག་གནང་དགོས་ཡ་དེ་ད་དུས་ལ་བབས་ཤག་བསམ་ང་དེ་འདྲ་དྲན་གྱི་འདུག་ཨ་ནི་བཀའ་དྲིན་ཆེ།